ཧ་ལོ། བཀྲ་ཤིས་བདེ་ལེགས། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་ཆོལ་ཁ་གསུམ་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། རྣམ་པ་ཚོ་ངའི་རྒྱབ་གཟིགས་ཀྱི་ཡོད་རེད་དེ། Welcome to Panjampur Tibetan Colony, Phuentsholing Settlement, Gajapati, Odisha ཟེར་བ། འདི་ང་ཚོ་ཨོ་རི་ས་གི་ཀེམ་གསུམ་པ་དེ་ཆགས་བསྡད་ཡོད་རེད། འདི་སྔོན་ལ་བཟོ་གྲྭ་བྱས། ཨ་ནི་མཉམ་འབྲེལ་གྱི་ཚོང་ཁང་བྱས། ད་སྔོན་མ་ཁོང་ཚོ་གི་བྷ་སི་ཊེན་ཌི་འདྲ་བོ་འཛོམས་ས་དེ་འདི་རེད་ར། ཨ་ནི་དེ་རིང་ང་འདི་ད་ཀེམ་གསུམ་པ་གི་ཟངས་མདོག་དཔལ་རི་དགོན་པ་ལ་བཅར་ཚར་ཡིན་ར། དེ་ནས་ཀེམ་གསུམ་པ་དགོན་པ་རྙིང་པ་བརྗོད་དེ་བཅར། ཨ་ནི་ཁོང་རྣམ་པ་གི་ཞལ་འདེབས་དེ་འདྲ་བསྐུར་སོང་བ་དེ་སྐྱེལ་ག་འགྲོ་ཡིན་ར། ཨ་ནི་འདི་རྗེས་ལ་ང་ཚོ་གི་ཕུན་ཚོགས་ཀྱི་ད་ལྟ་ཨ་ནི་བཟོ་གྲྭ་ཞིག་འདུག་ར། འོ་དེ་ལ་ཕྱིན་པ་ཡིན། དེ་ནི་ད་ལྟ་འཆི་མེད་ཀྱི་དེ་ཚོང་ཁང་ལ་སླེབས་ཡོད་ར། Tibetan Clothes and Gift Item Store ལ་ཞེས་ར། ཨ་ནི་འཆི་མེད་ད་བོད་པ་ག་ཅིག་Tibetan Entrepreneurship ར། Entrepreneurs ར་ཆགས་ཡོད་རེད། ཁོ་རང་གི་དུག་ལོག་ཌི་ཛའིན་འདྲ་མ་འདྲ་དེ་འདྲ་བཟོས་ཡོད་ར། ཨ་ནི་ཆ་བཞག་པ་ཡིན་ན་ད་འདུག་སེ་ངའི་རྒྱབ་ལོགས་གཟིགས་ཀྱི་ཡོད་ར། General Merchandise, Gift and Seasonal Items ཟེར་ར། ཨ་ནི་འཆི་མེད་ཁོ་རང་འདི་རེད་ར། ཁོ་གི་ཊི་ཤར་ཌི་ཛའིན་འདྲ་མ་འདྲ་འདི་འདྲ་བཟོས། སུ་ཝེཊ་ཤར་དང་ཇེ་ཀེ་ཊི་དང་འདི་འདྲ་བཟོས་བྱས། ཨ་ནི་ཧོལ་སེལ་ག་བ་ག་ས་བཏང་གི་ཡོད་གསུང་གི་འདུག་ར། དམིགས་བསལ་གྱི་ད་ལྟ་ལྡེ་ར་ལྡུན་འདི་མ་ཚོང་བ་མང་པོ་ཅིག་ལ་ཁོ་རང་གིས་བཏང་གི་ཡོད་ས་རེད། ཨ་ནི་འདུག་སེ་ཁོ་རང་གི་སྔོན་མ་ཌི་ཛའིན་བཟོ་རྒྱུ་འདི་ར། འདི་པར་ཅིག་སྦྱར་བཞག་འདུག Tibetan Clothes and Gift Item Store ཟེར་བ། ཨ་ནི་ཁོ་རང་གི་ཁ་པར་ནམ་བར་འདི་རྣམ་པ་ཚོ་གཟིགས་ཡོད་ཀྱི་རེད། དུག་ལོག་ཌི་ཛའིན་ཁ་ཤས་ཤིག་འདི་ག་ལ་འདུག་འདུག་སེ། ད་ལྟ་ཁོ་རང་གི་ནམ་བར་བེད་སྤྱོད་བཏང་བསྡད་པ་འདི་ཁ་པར་ཨང་གྲངས་འདི་འདི་རེད་ཤག Tibet Shop 9402989719 འདུག་སེ། ད་འདི་ཁོ་རང་གི་ཚོང་ཁང་འདི་འདི་རེད་ར། ད་འདི་ཚོང་ཁང་འདི་སྔོན་མ་སྔོན་མ་ང་ཚོའི་ཨོ་རི་ས་གི་ཨ་ད་ཨ་ད་ལ་རོ། ཨ་ད་ཨ་ནི་ཁོ་རང་ཨ་མེ་རི་ཀ་ཕྱིན་ཚར་རེད། ཁོང་ཚོ་ནང་མི་འདི་ར། འདི་ང་ཚོ་ཚོང་ཁང་ཡོད་པའི་ཁ་ཐུག་ལ་ཞེ་པོ་དེ་རྔན་པ་ཉོས་ཡོད། ད་ཨའི་སི་ཀྲིམ་དང་འདྲ་མ་འདྲ་བཙོང་ཡོད་ར། འདི་བརྙན་ཐུང་ཞིག་ལེན་དུས་རྣམ་པ་ཚོ་སྤྲོ་ཡིན་ར་ཡོད་ཞུ་ཡ་ཡིན་ར། ནང་ལོགས་བསྟན་གྱི་བསྟན་གྱི་བྱེད་གོ། ཨོ་ད་ཅི་འཆི་མེད་ལགས་ཁོ་རང་ཚོང་ཁང་དེ་འདི་རེད་ཤག་ར། སྔོན་མ་དང་པོ་ཁོ་རང་གི་ཚོང་ཁང་འདུག་སེ་འགོ་བཙུགས་དུས་ག་ནས་ཨ་ནི་ང་ལ་ཡ་བརྙན་ཐུང་ཞིག་ལེན་རོགས་བྱེད་ལབ་བྱས། ཨ་ནི་ཁོ་རང་གི་བརྙན་ཐུང་བཟོས་བྱས་ཚུར་བསྐུར་བྱས་ར། ཁོ་རང་གི་ཅ་ལག་ག་རེ་ག་རེ་བཙོང་གི་ཡོད་མེད། ག་རེ་བཟོ་གི་ཡོད་མེད། ཁོ་རང་གི་ཚོང་ཁང་ནང་ལ་ཨ་འདྲས་བཙོང་ཡ་འདུག་ར་ཅ་ལག་འདུག་སེ་ད། བོད་ཀྱི་ཐུན་མོང་མ་ཡིན་པའི་ནང་ལ་སྒྲིག་ཡས་འདྲ་མ་འདྲ་འདུག་འདི་འདྲ་བྱས། ད་འདི་མིན་པ་ཅ་ལག་སྣ་འཛོམས་གང་བྱུང་མང་བྱུང་འདུག་ར། ད་ནི་ཁྲོམ་སེ་འདི་འདྲའི་འགྲོ་ཞིག་འདུག་འདུག་སེ་སུ་ཝེཊ་ཤར་དེ་བྱམས་བརྩེ་ལ་ཞིག་འདུག་འདི་འདྲའི་གི་སྣ་ཁ་མ་འདྲ་བ་མ་འདྲ་བ་མང་པོ་བཟོས་ཡོད་གསུང་གི་འདུག་ར། ད་ལྟ་བར་དུ་མཉམ་དུ་ལ་གིཕ་ཊི་ར། འདུག་སེ་གཅིག་གཅིག་ལ་ཡ་ད་སྐྱེས་སྐར་དང་། ཨ་ནི་གཅིག་དུས་ཆེན་ཁ་ཅིག་ན་ཕར་ཚུར་སྤྲད་རྒྱུ་རྔན་པ་ཨེ་འདྲས་ཁོ་རང་བཙོང་གནང་གི་འདུག་དེ་ལ། བུ་སོ་འོང་རྒྱུ་ད་བོད་ཆས་ཀྱི་གང་ཟག་འདུག་ཕལ་ཆེར་མི་ཆེ་དེ་ལ་ར། ཨ་ནི་གཅིག་གི་ད་བོད་པའི་གི་ཁ་ལ་འོ་ད་ཌི་ཛའིན་ལ་འོ་ར། དེ་འདྲས་ཀྱི་ཅ་ལག་འདྲ་མ་འདྲ་འདུག་ཞུ་ཡ་ཡིན། འདི་ནས་ཁ་ལ་འོ་ར་དབྱར་ཁ་གི་དབྱར་ཆས་དུག་ལོག་བཀྲམ་བཀྲམ་དེ་འདྲས་དེ་བཙོང་ཡ་འདུག་འདུག་སེ་ད་སི་ཊོར་ཆེན་པོ་རེད་ཤག་ནང་ལོགས་ལ་ཅ་ལག་མང་པོ་སྤུངས་བཞག་འདུག་ར། བྱས་དེ་ནི་སི་ལམ་འདྲ་མ་འདྲ་མང་པོ་བཞག་བཞག་འདུག་བྱས། ད་འདི་ནང་ལོགས་ཁོ་རང་གི་སི་ཊོར་རེད་ཤག་འདི་འཚང་ཁ་ཞེ་པོ་ཅིག་གང་ཅ་ལག་སྤུངས་སོ་རྒྱག་བཞག་འདུག་ཞུ་ཡ་ཡིན་ར། ཨ་ནི་ཆ་བཞག་པ་ན་ད་ཁོ་ཚོ་གཉིས་ད་ལྟ་རང་བཏུང་རེད། ད་འདི་མ་སྤྲད་འཆི་མེད། ཇུས་སྤྲད་ཀྱི་མེད་ར་ངེད་ཀྱིས། ད་དཀོན་མཆོག་གསུམ་ནམ་རྒྱུན་བཏུང་གི་མེད། ད་ཇུས་ཁྱོན་ནས་ཁོ་རང་། ད་འཆི་མེད་ལགས་ཁོ་རང་ཨུ་ཚུགས་ཀྱིས་བྱེད་ངེས་མི་འདུག་ཨ་རེད་ཡ། ལགས་སོ། ཚང་མ་ལོ་འཆི་མེད་ལགས་ཨ་ནི། ད་ཁ་སང་ཁྱེད་ཀྱིས་ང་ལ་འདུག་སེ་བརྙན་ཐུང་ཅིག་བཟོ་རོགས་བྱེད་ལབ་སྔོན་མ་ཅིག་བཟོས་ཚར་རོ། ཨ་ནི་ད་ལྟའི་ཆ་ལ་ད་ཁོ་རང་ཚོང་ཁང་འདི་བཙུགས་བྱས་ད་ལོ་ག་ཚོད་ཕྱིན་པ་རེད། ལོ་གསུམ་ཕྱིན་པ་རེད། ཨ་ནི་ད་ལོ་གསུམ་ནང་ལོགས་ཀྱི་ཇར་ནི་འདི་ག་འདྲས་ཞིག་མིན། ཨ་ནི་གཅིག་གི་ཉམས་མྱོང་དང་མ་སོང་། ཨ་ནི་གཅིག་གི་ལྷོད་པོ་འདྲ་བོ་བྱུང་སོང་། དཀའ་ངལ་བྱུང་སོང་། ཡ་ཚོང་འདི་ཁ་ལ་ལམ་འགྲོ་འདྲ་བོ་ཞིག་རྒྱུགས་སོང་། འདི་འདྲའི་སྐོར་ལ་ཅིག་གསུང་ཐུབ་ན། ཚོང་ཁ་ལ་དགའ་བོ། ཨ་ནི་གྱོང་མ་ར་ཚོ་རེད་ཚོང་། ཨ་ལེ་ལེ། ཨ་ནི་ད་ད་ལྟ་གཅིག་གི་དུག་ལོག་སྣ་ཁ་འདྲ་མ་འདྲ་བཟོ་གི་ཡོད་རེད་པ། བོད་པ་གི་སོ་ཊར་དང་ཨ་ནི་སུ་ཝེཊ་ཤར་བྱས་ཧུ་ཌི་བྱས། ཨ་ནི་བོད་པ་གི་ད་རུང་ཝིན་ཊར་ཇེ་ཀེ་ཊི་བཏུབ་ཡོད། ད་འདི་ཚོ་ག་ལ་བོད་ཡིག་རྒྱབ་བཞག་རྒྱུ་དེ་འདྲ་དམིགས་བསལ་གྱི། དམིགས་བསལ་བོད་ཡིག་རྒྱབ་རྒྱུ་རང་། ད་འདི་ཚོ་ད་ལྟ་ཅ་ལག་ཤུགས་ཆེ་བ་འདྲ་བོ་ཅིག་ག་ནས་ཨོ་ཌར་སྤྲད་ཀྱི་འདུག་མི་ཌི་ཡ་ནས་རང་སུ་ཡིན་མ། མ་རེད་མ་རེད། ད་ཁྱེད་རང་གིས་འདུག་ཕར་ནས་ཕར་བཟོས་སྤྲད་དགོས་རེད་བ། བཟོ་གྲྭ་ལ་ཡ། ད་འདི་ནི་ཁྱེད་རང་གིས་ཤུགས་ཆེ་འདྲ་བོ་ས་ཆ་བཙོང་ས་ཅིག་ར། ཌི་མཱན་ཌི་འདྲ་བོ་མང་ང་ག་ནས་ལེན་གྱི་འདུག་རྡོ་རྗེ་གདན་བྱས། ལྡི་ལི་བྱས། ཨ་ནི་ད་ནི་དྷ་རམ་ས་ལ་འདྲ་བོ་བྱས། ནི་འོ་དེ་ས་ཆ་ནས་འདུག་འདི་གི་ནི་སྔོ་ཅོག་ནི་མང་པོ་ཅིག་ང་འོ་དུ་གསུང་གི་འདུག་ཁ་སང་། དེ་གི་ནི་ཉི་མ་ངའི་གྲོགས་པོ་ཞིག་ཁོ་གི་ཚོང་ཁང་ཡོད་ར། ཨ་ལེ་ལེ། འོ་དེ་བཞག་རེད། དེ་གི་ནི་འདི་ཉིན་ལ་ཕ་གི་ཡང་ཨ་སམ་ལ་ཡང་ཏིས་ཀོར་ཏི་ཅུ་ཟེར་ད་ཏིས། དེ་ཏིས་སི་ཕྱིན་རེད་ད་ཏིས་སི་མ་ཤེས་མ་རེད། ད་སྔོན་མ་ཁྱེད་རང་དམག་མི་བཞུགས་རོགས་ལོ། དམག་མི་རེད། ལོ་ག་ཚོད་བཞུགས་དམག་མི་ནང་། ལོ་20། ལོ་20། ཨོ་ཡག་པོ་བཞུགས་འདུག་ལོ་20དམག་མི་ནང་བཞུགས་བྱས་ནི། ཅིག་ད་དམག་མི་ནང་བསྡད་པའི་ཁ་ཐུག་ནས་དམིགས་ཡུལ་འདི་ཟིན་བྱས་མ། དོན་དུས་ག་ནས་དམིགས་ཡུལ་འགྲོ་ཞིག་ད་ག་རང་ཟིན་པ་ཡོད་རེད་ཡང་། ཅིག་དང་པོ་མ་དོན་དུས་ག་ནས་མ་ག་རེ་བྱེད་དགོས་བསམ་ཡས་ཞུ་བ་དེ་དམིགས་ཡུལ་ག་འདྲས་ཞིག་སླེབས་སོང་། ཚོང་ཁང་ཟིན་བྱས་ཁ་ཐུག་ག་ཁ་ཐུག་ཚོང་ཁང་ཉམས་མྱོང་མེད་པའི་ཐོག་ནས། ཨ་ལེ། ད་ད་ཚོད་ལོ་གསུམ་བཞི་འགྲོ་དུས་ཉམས་མྱོང་ཡག་པོ་བསགས་ཡོད། ཨ་ལེ། དམིགས་བསལ་དཀའ་ངལ་གང་མི་འདུག་ཨ་ལེ། ཡ་ཡ་ཨ་ནི་ཁོ་རང་ལོ་ཆུང་ཆུང་རེད་ད་དམག་མི་ནང་ལོ་20དེ་སྤྱིར་བཏང་དམག་མི་ལྔ་བོ་འཛུལ་ཡོད་ཀྱི་རེད། ད་ལྟ་ལོ་ག་ཚོད་ཟེར། ད་ལོ་39། ཨ་མ་ད་ད་ལྟ་གོ་སྐབས་ཞེ་པོ་འདུག་ཁོ་རང་ལ་རེད་བ། ཉམས་མྱོང་ཚོང་པ་ཆེན་པོ་ཆགས་པའི་རེ་བ་ཡོད། ཨ་ནི་ཁོ་རང་ཏིས་ངོ་ཚ་སྨིན་པོ་ར་ཡོད་རེད་བ་ཆུང་དུས་ནས། ཨ་ནི་འདི་འདྲའི་འདི་ད་བཀའ་མོལ་ཞེ་དྲག་གནང་བ་ནས་ཨ་ནི། ཞེ་པོ་ཞེ་པོ་ཁོ་རང་གསུང་ཐུབ་མཁན་དེ་མ་རེད། སྤྱིར་བཏང་ད་ཕྲུ་གུ་ག་ལ་བ་ཞི་འཇམ་པོ་འདྲ་བོ་བྱས། ཨ་ནི་ཉམ་ཆུང་འདྲ་བོ་བྱས། ཨ་ནི་ཁོ་རང་གིས་ད་ཚོང་དེ་ཡག་པོ་རྒྱུག་གི་ཡོད་གསུང་གི་འདུག་ར། རྣམ་པ་ཚོ་ཨུ་རི་ས་ལ་ཕེབས་པ་ཡིན་ན་ཨ་ནི་འཆི་མེད་ཀ་ལེག་ཤན་འགྲོ། འདི་ཡིན་གཅིག་མིན་གཅིག་ཕེབས་རོགས་གནང་ཞུ་གི་འདུག་ཁོ་རང་གིས། དམིགས་བསལ་མཐའ་མ་དེ་གང་ཅིག་ཞུ་ཡས་ཡོད་མི་མང་ཚོ་ལ། ཚང་མ་ལ་ནི་ག་རེ་རེད། ཐུགས་རྗེ་གནང་ཞུ་ཡིན། ཁོ་རང་ངོ་ཚ་སྨིན་པོ་ཞུ་ཡས་རེད། ཐུགས་རྗེ་གནང་ཞུ་ཡས་ཡིན། ལགས་སོ་ད་དེ། ཁོ་རང་གཅིག་པོ་འདུག་པར་རྒྱབ་ནས་ཚེ་ཐང་བྱེད་ཀྱི་འདུག་ར། ང་ཡིན་མཉམ་དུ་འདུག་བརྙན་ཐུང་། ད་ལེན་ཚར་བ་འདྲ་བོ་ཞིག་རེད། བརྙན་ཐུང་གྲུབ་པ་འདྲ་བོ་ཞིག་རེད་ར། ཨ་ནི་རྣམ་པ་ཚོ་ཨུ་རི་ས་ལ་ཕེབས་པ་ཡིན་ན་ཨ་ནི། ཁང་པ་རྒྱག་མཁན་དེ་འདྲ་གསར་པ་ཡོད་པ་ཡིན་ན་ཕུན་ཚོགས་ལགས་འགྲམ་ལ་སྒོ་སྒེའུ་ཁུང་གེ་ཊི་ཚང་མ་ཨོ་ཌར་སྤྲད་འདུག་ར། ཕུན་ཚོགས་ལགས་དེ་ཕེབས་ཅིག་ད་ཨུ་རི་ས་གི་དངོས་གནས་གཞོན་སྐྱེས་ལས་ཀ་བྱེད་མཁན་ལ་ནས་རེད། ད་ལོ་གཅིག་བར་མ་དེ་འདྲ་རེད་ཤག་ཁོ་རང་ཚོ་ར། ལས་ཀ་དཔེ་མི་སྲིད་ཡག་པོ་བྱེད་བསྡད་ཤག་ཨ་ནི་ལྷན་རྒྱས་ཚོ་ཚང་མ་ལ་ཡ་འབོད་སྐུལ་ག་རེ་ཞུ་ཡ་ཟེར་ན་ཨ་ནི། འདི་ག་ལ་བར་ད་ཅིག་གཞིས་ཆགས་ལ་སོ་སོ་གི་འཚོ་བ་སྐྱེལ་དགོས་བསམ་ཕྱག་ལས་གནང་མཁན་རིགས་ཞུ་ར། ཁོང་ཚོ་ལ་ཡང་རྒྱབ་སྐྱོར་བྱེད་རོགས་བྱེད་ཞུ་ཡ་ཡིན། ད་རིང་གི་བརྙན་ཐུང་འདི་ད་ཨུ་རི་ས་གི་ཚོང་པ་གཉིས་ཀྱི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། ཚང་མ་ལོ་ཐུགས་རྗེ་གནང་། ད་བཀྲ་ཤིས་བདེ་ལེགས། སྐུ་གཟུགས་ཐུགས་ཅག་གནང་ཞུ་ཡ་ཡིན།